ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ང་དེ་དེ་རིང་བཞུགས་སྒར་རྡ་རམ་ས་ལ་ཉེ་འཁྲིས་ད་ལྟ་ག་གལ་གནམ་ཐང་ནས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེ་ལ་ཡང་དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཁའ་ལམ་བརྒྱུད་ནས་རྒྱ་གར་རྒྱལ་ས་ལྡི་ལི་ཕྱོགས་ལ་ཡང་ཆིབས་ཐོན་མཛད་གནང་གི་ཡོད་རེད། མཛད་འཆར་ལྟར་བ་ཡིན་ན། གནངས་ཚེས་5་ཉིན་མོ་༸གོང་ས་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་ལོགས་ལ་ཡང་ཞབས་སོར་འཁོད་གཏན་འཁེལ་བསྡད་ཡོད་རེད། དེ་རིང་གི་ད་ཆིབས་བསྒྱུར་འདི་ད་སྔ་ལོ་༸གོང་ས་མཆོག་ཞབས་པུས་སྨན་བཅོས་མཛད་ནས་ད་བཞུགས་སྒར་རྡ་རམ་ས་ལ་ཕྱི་ཕྱོགས་ལ་ཡང་ད་ཆིབས་བསྒྱུར་གནང་བ་ཐོག་མ་འདི་ཆགས་ཀྱི་ཡོད་རེད། ཚོར་བ་མེད་ཚེ་བྱིན་རླབས་ཆེན་པོ་བྱུང་། ཚོར་བ་ཡག་པོ་ཞེ་པོ་བྱུང་བྱས་ཡིན་ནོ། ད་ཞབས་རྒྱབ་བྱས་ཞབས་པུས་སྨན་བཅོས་གནང་ནས་ད་ད་ལྟ་སྐུ་གཟུགས་གསལ་ཐང་དེ་འདྲ་ཡག་པོ་དཔེ་མི་སྲིད་ཡག་པོ་བྱུང་། དཔེ་མི་སྲིད་སྐུ་ཚོར་བ་ཡག་པོ་བྱུང་སྐྱིད་པོ་བྱུང་། གར་ཤོར་ད་སྐྱབས་མགོན་རིན་པོ་ཆེ་ཕྱིའི་ནང་ནས་ད་ས་ཆ་ཁོ་ར་སྟོང་པ་ཆགས་འགྲོ་འདུག་བ། དཔེ་ད་ག་རེ་ལུང་པ་ཁོ་ར་སྐྱ་ཐག་ད་ཞག་རྩི་མེད་རྒྱུ་ཆགས་འགྲོ་འདུག་ལགས། ས་ཆ་སྟོང་པ་ཆགས་སོང་། སེམས་སྟོང་པ་ཆགས་སོང་། ཡིན་ན་གོང་ས་མཆོག་སྐུ་ཚེ་ཡུན་རིང་དུ་གནས་ན་གོང་ས་མཆོག་ཡར་ཕེབས་འོང་གི་ར། ཡར་རྡ་རམ་ས་ལ་ཕེབས་འོང་གི་ར་ལགས་སེ། किन्नौर से हैं, बहुत दूर से, लगभग चाइना बॉर्डर से लगभग टच हैं जी। तो आज हमें पता लगा कि हमारे गुरुजी, परम पूज्य गुरुजी हमारे यहाँ से पधार रहे हैं कहीं और, तो ये इसलिए हम उनके दर्शन के बहुत अभिलाषा हैं मिलने के लिए सर। तो इसलिए हम यहाँ आज उनके दर्शन के लिए आए हैं जी। थोड़ा सा अब उम्र की वजह से उनको काफ़ी हेल्थ में प्रॉब्लम हो रहा है और मौसम यहाँ ठंड है जी, तो इनको हम गर्म इलाके में भेजने की कोशिश कर रहे हैं। उनके जो करते धरते हैं जी, हम बहुत खुश हैं उनसे, ताकि उनका हेल्थ का बहुत ध्यान रख रहे हैं जी। ང་རང་སེམས་ནང་ལ་ཡ་ད་ང་ཚོ་འགྲོ་ན་ད་ག་དུས་ནས་གོང་ས་མཆོག་གི་ཆེན་ད་འདི་ལ་ག་རེ་ཕེབས་བསུ་ལ་ག་དུས་ནས་འགྲོའི་གོ་སྐབས་རག་ཡི་འདུག་ར། བྱས་ཙང་ང་དཔེ་བསོད་ནམས་ཆེན་པོ་ཚོར་གྱི་འདུག་ག་ལབ་ན། ད་ཐག་རིང་པོ་ཡིན་མི་འདི་ཚོ་ད་སོ་སོ་ད་གོང་ས་མཆོག་མཇལ་གྱི་འདོད་པ་ཡོད་ན་ཡང་ད་དུང་ཁོ་ཚོ་ལ་གོ་སྐབས་དེ་ཡོད་མ་རེད། བྱས་ཙང་ང་ཚོ་ད་ང་དང་ང་འདྲ་བའི་ད་སློབ་མ་ཚང་མ་དཔེ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ད་ལྟ་འདི་ད་གོ་སྐབས་བཟང་པོ་རག་པ་འདི། གོང་ས་མཆོག་སྐུ་ཚེ་ཡུན་རིང་དུ་གནས་པར་ཤོག་བོད་ལ་མགྱོགས་པ་ཉིད་དུ་ཕེབས་བྱེད་པར་ཤོག་ཟེར་སྨོན་ལམ་བརྒྱབ་པས། I feel very good and I hope he has a safe journey and safe stay in Tashilhunpo.